བཀྲ་ཤིས་བདེ་ལེགས། བོད་མི་ཡོངས་ལ་འཚམས་འདྲི་ཞུ་གི་བདེ་ལེགས་མང་པོ་ཡོད་ར། ད་ངེད་ཀྱི་ད་རིང་བརྙན་ཐུང་འདི་ག་རེ་ཡིན་མིན་ཁྱེད་རང་ཚོ་གིས་ངེད་ཀྱི་ཊའི་ཊལ་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ཐམ་ནེལ་ལ་ལྟ་ནས་ཧ་གོ་ཡོད་ཀྱི་རེད། ད་ངེད་ཀྱིས་ད་རིང་ག་རེ་ཞུ་དགོས་བསམ་སོང་ལབ་ན། ཁ་སང་ནས་ཨ་ནི་བརྙན་ཐུང་ཅིག་འགྲོ་བསྡད་ཤག་ར། ང་རང་ཚོ་གི་དེ་པད་མ་བཀོད་པ་བོད་པ་རེད་མ་རེད་ལབ་ཡ་ཅིག་ར། པད་མ་བཀོད་པ་བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མ་ཧ་གོ་གི་རེད་ར། བོད་པ་གཙང་མ་གཙང་རྐྱང་རེད། བཀྲུས་ནས་མ་ཐར་བའི་བོད་པ་རེད། ད་དེ་ནོ་ནོ་དབང་མོ་ལ། ནོ་ནོ་དབང་མོ་གིས་ཨ་ནི་ཁ་སང་མོ་རང་གི་ད་བརྙན་ཐུང་ཞིག་ནང་ལ། མཆན་ཞིག་ནང་ལ་ཨེ་འདྲ་མི་གཅིག་གིས་ཨེ་འདྲ་བྲིས་ཡོད་ཀྱི་རེད་པ། ད་ཁྱེད་རང་ཚོ་པད་མ་བཀོད་པ་བོད་པ་མ་རེད་ཟེར་ལབ་ནས་ཡོད། ཨ་ནི་མོ་ཧའི་པར་ཆགས་ནས་ཨ་ནི་མོ་རང་གིས་ད་བརྙན་ཐུང་འདི་བཟོས་རེད་པ། ཨ་ནི་འོ་འདི་གིས་ཨ་ནི་ཁྱབ་ཆེན་པོ་འགྲོ་ཆགས་རེད། སྤྱིར་བཏང་ནས་དེ་འདྲའི་ཁྱབ་དགོས་ཡ་དེ་འདྲའི་གལ་སྐུ་ཅིག་ཡོད་མ་རེད་ར། བོད་པ་གཙང་མ་གཙང་རྐྱང་རེད། བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མས་ཧ་གོ་གི་རེད་པ། དཔེ་བཞག་ན་མིའུ་གཞིས་ཆགས་ལ། མིའུ་གཞིས་ཆགས་ལ་ལྟ་དང་ར། ང་རང་ཚོ་གི་བོད་གཞུང་གི་སློབ་གྲྭ་བཙུགས་བཞག་ཡོད་རེད། བོད་གཞུང་གི་སྨན་ཁང་བཙུགས་བཞག་ཡོད་རེད། བོད་གཞུང་གི་ཨ་ནི་གཞིས་འགོ། གཞིས་འགོ་ལབ་དགོས་ར། སྐུ་ངོ་ལ། སྐུ་ངོ་ལ་བཞག་བཞག་ཡོད་རེད། དེ་ཚོ་པུ་ར་ག་ཅིན་བཞག་དགོས་རེད། བོད་པ་ཡིན་ཙང་ད་བཞག་དགོས་ར། བོད་པ་གཞིས་ཆགས་གཞན་པ་ལ་ལྟ་དང་། གཞིས་ཆགས་གཞན་པ་ལ་ག་རེ་ཐོབ་ཐང་ཡོད་པ་དེ་གཅིག་པ་གཅིག་རྐྱང་མིའུ་གཞིས་ཆགས་ལ་ཡོད་རེད། བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མ་ཧ་གོ་གི་རེད། ཨ་ནི་མི་གཅིག་གཉིས་ཀྱིས་མཆན་བྲིས་རྒྱུ་དེ་ལ་ཨ་ནི་ཁྱེད་རང་ཚོ་གིས་ལན་རྒྱག་བསྡད་ན། ཨ་ནི་ཁྱེད་རང་ཚོ་ག་ལབ་དགོས་རེད་ད། ལན་རྒྱག་རེ་རྒྱག་རྒྱག་ཚེ་ཁེ་གི་རེད། ལན་རྒྱག་ཐུབ་ཡ་ཡོད་མ་རེད། ད་མི་སྣ་ཁ་འདྲ་མ་འདྲ་ཡོད་རེད། འཛམ་གླིང་འདི་ནང་ལ་མི་འདྲ་མ་འདྲ་ཡོད་རེད། མི་རྣ་བ་འགྲོ་མཁན་གྱིས་ནི་ཡག་ག་ཅིག་བྲིས་ཀྱི་རེད། རྣ་བ་མ་འགྲོ་མཁན་ཅིག་གིས་ནི་མི་འདི་སྡུག་ག་བྲིས་བསྡད་ཀྱི་རེད། ཨ་ནི་སྡུག་ག་བྲིས་རྒྱུ་དེ་ལ་ལན་ག་དུས་བར་དུ་རྒྱག་བསྡད་ཡིན་པས། འོ་འདི་ལན་རྒྱག་ཆོ་མི་འདུག་གལ་ར་ཡ་ནི་ཡོད་མ་རེད། བོད་པ་གཙང་མ་གཙང་རྐྱང་ཡིན་མིན་ནི་ཚང་མ་ཧ་གོ་གི་རེད། བོད་པ་གཙང་མ་ཡིན་ཙང་ད་བོད་པ་མིའུ་གཞིས་ཆགས་ལ་བོད་གཞུང་གི་སློབ་གྲྭ་བཙུགས་ཡ། བོད་གཞུང་གི་སྨན་ཁང་བཙུགས་ཡ། བོད་གཞུང་གི་གཞིས་འགོ་བཞག་ཡ། གཞིས་འགོ་བཙུགས་ཡ། དེ་ཚོ་པུ་ར་བོད་གཞུང་གིས་བཙུགས་པའི་རྒྱུ་མཚན་རེད། ད་བོད་པ་གཙང་མ་གཙང་རྐྱང་ཡིན་ཙང་ད་བཙུགས་དགོས་རེད། གཞན་པ་ནཱ་ག་ལེན་དང་གློ་བ་ལུང་པ་དང་དེ་བ་ལ་བཙུགས་བཞག་ན་འགྲིག་འདུག་བོད་པ་གཙང་མ་གཙང་རྐྱང་ཡིན་མིན་ད་ག་རང་ཐག་ཆོད་སོང་ད། ཨ་ནི་བོད་པ་མ་རེད། གཅིག་མ་རེད། གཉིས་མ་རེད་ལབ་ན་ཁོ་མཆན་ནང་ལ་བྲིས་མཁན་འདྲ་མ་འདྲ་ཡོད་རེད། མཆན་ནང་ལ་ད་ག་ལབ་དགོས་རེད། ཀ་མེན་ནང་ལ་བྲིས་བསྡད་མཁན་ཅིག་ཡོད་རེད་བ། དེ་ཚོ་ལ་ལྟ་ཡ་ཡོད་མ་རེད། ཀ་མེན་ནང་ལ་བྲིས་མཁན་འདྲ་མ་འདྲ་སླེབས་ཀྱི་རེད་ད། ད་ནོ་ནོ་དབང་མོ་ཁྱེད་རང་པའི་ཡུ་ཊུབ་པར་ནི་ག་ལབ་དགོས་རེད། ཁྱེད་རང་གིས་ད་བརྙན་ཐུང་བཟོ་མཁན་ད་རྙིང་པ་ཡིན་གྱི་རྙིང་པ་རེད་དེ། ཡིན་ནའི་ཁྱེད་རང་ལ་མཆན་བྲིས་མཁན་འདྲ་མ་འདྲ་རག་སྲིད་པ་རེད། མཆན་བྲིས་མཁན་ཚང་མ་ལ་ལན་རྒྱག་བསྡད་ན་ཨ་ནི་ཁྱེད་རང་ལན་རྒྱག་ཚར་ཡ་ཡོད་མ་རེད་ཞུ་ཡ་ཡིན་པ། ཨ་ནི་ཁྱེད་རང་གིས་འདི་སྔོན་ནས་བརྙན་ཐུང་ཞིག་ནང་ལ། བརྙན་ཐུང་ཞིག་ནང་ལབ་ཀྱི་འདུག་ར། ཨི་མོ་ཤི་ནལ་ལ་ལྟ་ཡ་ཡོད་མ་རེད། ཨི་མོ་ཤི་ནལ་ལ་ལྟ་ནས་ཨ་ནི་འདི་ལས་ཀ་བྱེད་ཡ་ཡོད་མ་རེད། ཨ་ནི་འདི་ད་གཅིག་པ་གཅིག་རྐྱང་རེད། ཨ་ནི་ཁྱེད་རང་གིས་ཀ་མེན་ནང་ལ་ཨ་ནི་མི་གཅིག་གཉིས་ཀྱིས་བྲིས་རྒྱུ་ལ་ཨ་ནི་ཁྱེད་རང་ལྟ་ཡ་ཡོད་མ་རེད་ཞུ་ཡ་ཡིན་པ། བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མས་ཧ་གོ་གི་རེད། ཁྱེད་རང་ཚོ་བོད་པ་བཀྲུས་ནས་མ་ཐར་བ་རེད། ཨ་ནི་པད་མ་བཀོད་པ་ཚང་མ་ལོ་ལ་ཨ་ནི་ངའི་ངོས་ནས་ནི་བོད་པ་གཙང་མ་གཙང་རྐྱང་ང་ཁས་ལེན་བྱེད་ཀྱི་ཡོད། ང་རང་ངོས་ནས་སྔོན་མ་སློབ་གྲྭ་ལ་མིའུ་གཞིས་ཆགས་ཀྱི་སྤུ་གུ་མང་པོ་ཡོད་རེད། རོགས་པ་མང་པོ་ཡོད་རེད། འདི་ནང་བཞིན་ང་རང་ལས་ཀ་བྱེད་ས་ལ་མིའུ་གཞིས་ཆགས་ཀྱི་རོགས་པ་མང་པོ་ཡོད་རེད། བོད་པ་གཙང་མ་གཙང་རྐྱང་རེད། ད་སོ་སོ་གི་ཕ་ཡུལ་ལབ་དགོས་རེད། སོ་སོ་གི་ཕ་ཡུལ་སྐད་དེ་ལོགས་ཀ་ལོགས་ཀ་ཡོད་རེད་ད། དཔེ་བཞག་ན་ཁམས་སྐད་ཁམས་སྐད་ལོགས་ཀ་ཡོད་རེད། ཨ་མདོ་ཨ་མདོ་སྐད་ལོགས་ཀ་ཡོད་རེད། ཀོང་པོ་ཀོང་པོ་སྐད་ལོགས་ཀ་ཡོད་རེད། སྟོད་མངའ་རིས་སྟོད་མངའ་རིས་སྐད་ལོགས་ཀ་ཡོད་རེད། སོ་སོ་སྐད་ལོགས་ཀ་ལོགས་ཀ་ཡོད་རེད། ད་ལྟ་ང་ཚོ་འདི་ལ་ཁམས་སྐད་དང་ཨ་མདོ་སྐད་དེ་ཚོ་ཏིས་ཏིས་མགོ་ཚོས་འདུག་བོད་ལ་ཁམས་སྐད་དང་ཨ་མདོ་སྐད་རྒྱག་རྒྱུ་དེ་ཚོ་དཔེ་མཁྲེགས་པོ་ཡོད། ད་མགོ་ཚོས་ཡ་ཁག་པོ་རེད། དེ་དང་གཅིག་པ་གཅིག་རྐྱང་རེད། མིའུ་གཞིས་ཆགས་ཁོ་རང་ཚོ་གི་སྐད་ཞིག་འདུག་དེ་ཁོ་རང་ཚོ་ཕ་ཡུལ་གྱི་སྐད་རེད། ད་ཕ་ཡུལ་སྐད་རེད་བ། འདི་ལ་མི་མ་དགའ་མཁན་དེ་ཚོ་གིས་ཨེ་འདྲ་བྲིས་ནས་ཁྱེད་རང་ཚོ་གིས་ལན་རྒྱག་བསྡད་ན་ཁྱེད་རང་ཚོ་ལྐུགས་པ་རེད་ཞུ་ཡ་ཡིན་པ། ཨ་ནི་བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མ་ཧ་གོ་གི་རེད། ཨ་ནི་འོ་འདི་རེད་ཞུ་ཡ་ཡིན། ཨ་ནི་མིའུ་གཞིས་ཆགས་གཅིག་པོ་མིན་པའི་ཀྲུ་ཀྲིང་ལབ་པའི་ད་ག་རང་རེད། ཀྲུ་ཀྲིང་ལབ་པའི་ཨ་ནི་ང་རང་ཚོ་བོད་གཞུང་གི་སློབ་གྲྭ་དང་འདི་པུ་ར་ཡོད་ཀྱི་རེད་བསམ་གི་འདུག་ར། ཨ་ནི་འདི་གཞིས་རྫོང་གི་ད་ལྟ་གཞིས་ཆགས་ཁག་མང་པོ་ལ་མིའུ་གི་པད་མ་བཀོད་པ་མང་པོ་ཡོད་རེད། གཞིས་ཆགས་མིའུ་གཅིག་པོ་མ་རེད། ཀྲུ་ཀྲིང་གཅིག་པོ་མ་རེད། ཏི་ཇུ་གཅིག་པོ་མ་རེད། སྦེ་ལ་གོ་བི་ལ་ཡི་ཡོད་རེད། ཨོ་རི་ས་ལ་ཡི་ཡོད་རེད། ལྡེ་ར་ལྡུན་ལ་ཡི་ཡོད་རེད། ད་གཞིས་ཆགས་ཁག་མང་པོ་ལ་ཡོད་རེད། ཚང་མ་བོད་པ་གཅིག་པ་གཅིག་རྐྱང་རེད། ད་ཚང་མ་བོད་པ་གཙང་མ་གཙང་རྐྱང་རེད། ཁྱེད་རང་ཚོ་འདི་སེམས་ཁྲལ་བྱེད་དགོས་ཡ་ཁོ་རང་ཡོད་མ་རེད། བོད་པ་གཙང་མ་གཙང་རྐྱང་རེད། མཆན་གཅིག་ནང་ལ་ཀ་མེན་ནང་ལ་མི་གཅིག་གིས་ཨེ་འདྲས་བྲིས་པ་དེ་ལ་ཁྱེད་རང་ཚོ་གིས་ཨེ་འདྲས་ལན་རྒྱག་ནས་མི་འདུག་ཁྱེད་རང་ཚོ་གིས། ངའི་བསམ་ཚུལ་ལ་ཁྱེད་རང་ཚོ་གིས་ལན་རྒྱག་ཡ་མ་རེད་བསམ་གྱི་འདུག་ག་ཅི་ལབ་ན་ཁྱེད་རང་ཚོ་བོད་པ་གཙང་མ་གཙང་རྐྱང་ཡིན་མིན་ཚང་མ་གིས་ཧ་གོ་གི་རེད། བོད་གཞུང་གིས་ཧ་གོ་གི་རེད། བོད་གཞུང་གིས་ཁས་ལེན་གྱི་རེད། བོད་གཞུང་ཁས་ལེན་ད་ཁྱེད་རང་ཚོ་གཞིས་ཆགས་ལ་པུ་ར་བོད་གཞུང་གིས་སློབ་གྲྭ་བཙུགས་ཡ་ད་པུ་ར་བོད་པ་ཡིན་ཙང་ད་འདི་བྱེད་ཀྱི་རེད། བོད་པ་མེད་ན་གཞན་པ་ནཱ་ག་ལེན་འདྲ་བོ་དང་གློ་བ་འདྲ་བོ་དེ་འདྲ་ཡིན་ན་སྐད་ཆ་ལོགས་ཀ་རེད་བ། པད་མ་བཀོད་པ་ལབ་ཡ་དེ་བོད་པ་གཙང་མ་གཙང་རྐྱང་རེད། ང་རང་ངོས་ནས་100%ཁས་ལེན་བྱེད་ཀྱི་ཡོད་ཞུ་ཡ་ཡིན་པ། ཨ་ནི་ངས་ཀྱིས་ག་རེ་བསམ་གོ། ངས་ཀྱིས་གཅིག་ལ་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་མཆན་བྲིས་མཁན་ཚང་མ་ལ་ལན་རྒྱག་བསྡད་ན་ལན་རྒྱག་ཚར་ཡ་ཡོད་མ་རེད་བ། མཆན་བྲིས་མཁན་མང་པོ་དཔེ་རག་གི་རེད། མི་མ་དགའ་མཁན་མང་པོ་ཡོད་རེད། དགའ་མཁན་ཡོད་རེད། མ་དགའ་མཁན་དེ་ཚོ་གིས་འདྲ་མ་འདྲ་བྲིས་ཀྱི་རེད། ཁོ་རང་ཚོ་གི་བསམ་ཚུལ་ག་རེ་བསམ་པ་དེ་འདྲ་མ་འདྲ་བྲིས་བཞག་གི་རེད་བ། ཨ་ནི་འདི་ཚང་མ་ལ་ལན་རྒྱག་བསྡད་ན་མི་འདི་ཨ་ནི་ཁྱེད་རང་ཚོ་ལན་རྒྱག་ཚར་ཡ་ཡོད་མ་རེད་བ། ད་འོ་དེ་ཚོ་ལ་མི་འདི་ཡ་མེད་བཏང་བཞག་རེད། སོ་སོ་སོ་ལས་ཀ་དེ་བྱེད་བསྡད་རེད་མ་གཏོགས་དེ་ཚོ་ཚང་མ་ལ་ལན་རྒྱག་བསྡད་ན་ཨ་ནི་ཁྱེད་རང་ཚོ་གིས་ལན་རྒྱག་ཚར་ཡ་ཡོད་མ་རེད་བསམ་གྱི་འདུག་བ། ཨ་ནི་ཁ་སང་ནོ་ནོ་དབང་མོ་གི་བི་ཌི་ཡོ་འདི་ནང་ལ་ཡག་པོ་ལབ་ཀྱི་འདུག་ར། ཨ་ནི་མོ་རང་ག་ཅིག་བི་ཌི་ཡོ་འདི་ཡག་པོ་ལྟ་མཁན་རག་ཤག་ར། ཉི་མ་གསུམ་ནང་ལ་45000་46000གིས་ལྟ་ཤག་ཡག་པོ་རེད་ར། ཡིན་ནའི་མིན་ཏེ། མཆན་གཅིག་གཉིས་ཀྱི་བྲིས་རྒྱུ་འདི་ཚོ་ལ་ཨ་ནི་ཁྱེད་རང་ཚོས་ལྟ་བསྡད་ན་ལན་རྒྱག་བསྡད་ན་ཨ་ནི་ངེད་ཀྱི་ལྐུགས་པ་རེད་བསམ་གྱི་འདུག་ར། ཨ་ནི་འོ་འདི་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ཁས་ལེན་བྱེད་ཀྱི་ཡོད། པད་མ་བཀོད་པ་འདི་བོད་པ་གཙང་མ་གཙང་རྐྱང་རེད། ང་རང་ངོས་ནས་ཁས་ལེན་བྱེད་ཀྱི་ཡོད། ཨ་ནི་ང་རང་གཅིག་པོ་མིན་པའི་ད་ངེད་ཀྱི་བོད་པ་ཚང་མ་གི་གཙང་མ་གཙང་རྐྱང་བོད་པ་ཡིན་མིན་ཧ་གོ་གི་རེད་བ། ཨ་ནི་བོད་གཞུང་གིས་བོད་པ་གཙང་མ་གཙང་རྐྱང་ཡིན་ཙང་ཁས་ལེན་བྱེད་དགོས་རེད། འདི་མི་ལ་མི་འདི་ཅིག་མཆན་བྲིས་རྒྱུ་དེ་ཚོ་ལ་ང་ཚོ་བོད་པ་མ་རེད་ལབ་ནས་མཆན་བྲིས་རྒྱུ་དེ་འདྲ་ཡོད་ར། འོ་འདི་ཚོ་གིས་ཨ་ནི་ཁྱེད་རང་ཚོ་ལ་ཨེ་འདྲ་ལབ་ཡོད་ན། ཨ་ནི་ཁྱེད་རང་ཚོ་གིས་ལན་རྒྱག་ཡ་དེ་ཁྱེད་རང་ཚོ་ལྐུགས་པ་རེད་བསམ་གྱི་འདུག་ག་ཅི་ལབ་ན། བོད་གཞུང་གིས་ཁས་ལེན་ཚར་བ་ཅིག་ལ་མི་ཆུང་ང་ཆུང་ང་ཅིག་གིས་མཆན་ནང་བྲིས་རྒྱུ་དེ་འདྲ་གི་ཀ་མེན་ནང་བྲིས་ན་ཡ་མེད་བཏང་བཞག་ཡ་རེད་མ་གཏོགས། འདི་ལ་ལན་རྒྱག་བསྡད་ན་ཁོ་གིས་ད་རུང་ཡང་བསྐྱར་མང་ང་རྒྱག་རྒྱག་བྱས་ནས་ཡང་བསྐྱར་བྲིས་ཀྱི་རེད་རོ། ཨ་ནི་འོ་འདི་གི་འདི་ལ་ལན་མ་རྒྱག་ན་ཡག་ཤོས་རེད་བསམ་གྱི་འདུག་ཨ་ནི་འོ་འདི་འདྲ་ཡིན། ཨ་ནི་ད་ངེད་ཀྱི་ད་རིང་གི་ད་ག་ལ་འོ་ད་བི་ཌི་ཡོ་འདྲ་བོ་ཅིག་ད་ག་རང་ཡིན་རོ། ཨ་ནི་པད་མ་བཀོད་པ་ཚང་མ་ལོ་ལ་ཨ་ནི། ང་རང་ངོས་ནས་ཁས་ལེན་ཡོད། ཁྱེད་རང་ཚོ་བོད་པ་གཙང་མ་གཙང་རྐྱང་རེད། ང་རང་ཚོ་རྡོག་རྩ་གཅིག་སྒྲིལ་རེད། ཨ་ནི་ག་ལབ་དགོས་རེད། ཁྱེད་རང་ཚོ་གི་བོད་གཞུང་གི་བཀའ་ག་རེ་གནང་བཞག་པ་དེ་ཁྱེད་རང་ཚོ་གི་བཀའ་དེ་ཁས་ལེན་དགོས་རེད། ཁྱེད་རང་ཚོ་གི་གསུམ་བཅུའི་དུས་དྲན་ལ་སྐད་འབོད་རྒྱག་ཡ་ད་ག་རེ་ཡིན་ན་ད་བོད་གཞུང་གི་ལས་འགུལ་མང་པོ་ཡོད་ར། ཚང་མ་ཁྱེད་རང་ཚོ་གི་ཁས་ལེན་དགོས་རེད། གཅིག་པ་གཅིག་རྐྱང་རེད། ཁྱེད་རང་ཚོ་དང་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ང་ཚོ་ཚང་མ་རང་བཙན་མེད་རྒྱུ་རེད། དཔྲལ་ཀོ་ལ་ཨར་པགས་ཅིག་འཁྱེར་བསྡད་ཡོད་རེད། རིན་པོ་ཆེ་གིས་འཁྱེར་བསྡད་ཡོད་རེད། ང་རང་ཚོ་ཚང་མ་བོད་པ་གཙང་མ་གཙང་རྐྱང་རེད་རོ། ཨ་ནི་ཁྱེད་རང་ཚོ་སེམས་པ་ནང་ལ་ནམ་ཡང་དེ་འདྲའི་མ་བསམ་རོགས་གྱིས་ཞུ་ཡ་ཡིན་པ། མི་གཅིག་གཉིས་ཀྱི་ལབ་རྒྱུ་ལ་ལྟ་ཡ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་ལོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གྱིས། སོ་སོ་ལྕགས་པོ་བྱེད་རོགས་གྱིས། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དང་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས།